དེ་འདི་འདྲ་བྱེད་དགོས་ཀྱི་རེད། དཔེ་ཆ་ལ་སོགས་པ་ད་དེ་ཚོ་ཡོངས་སུ་རྫོགས་པ་ཁྱེད་རྣམ་པ་ཁ་ཤས་ཀྱིས་གཟིགས་ཚར་ཏེ་ཡང་གང་ག་གི་ད་དེ་ཐོས་བསམ་རྐྱང་པ་གིས་གླགས་ཁེལ་གྱི་ཡོད་ས་མ་རེད། ལྟ་བ་རྟོགས་ཡག་དེ། དེ་ཡང་གཙོ་བོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གསོལ་བ་བཏབ་ནས། དེ་ནས་ཁྲིད་ཡིག་ཆེན་པོ་དེ་ཚོ་ལ་ཕར་ལྟ། དེ་ནས་ཞི་གནས། སེམས་དང་པོ་ཚུར་གནས་ཐུབ་ཡག་གི་དོན་དག་ལ་སེམས་འདི་ད་གནས། སེམས་འདི་ག་རེ་ཟེར་དགོས། གཡོག་སྐོར་ཟེར་དུས་ག་ལ་ད་པགས་རྫི་རྫི་ནང་བཞིན་རྫི་ཆོག་ད་ལྟ་སེམས་འདི་ང་རང་ཚོ་གི་སེམས་འདི་རྡོ་ནང་བཞིན། རྡོ། རྡོ། ཆུ་རྡོ། ཆུ་རྡོ་ནང་བཞིན་ཅིག་རྡོག་རྡོག་ཅིག་ག་རེ་ཟེར་དགོས་རེད། ཚུར་བཟོ་ཡ་རེ་མེད་དེ་གིན་ཅིག་ཡོད་རེད། དེ་ནང་བཞིན་མ་ཡིན་པ་པགས་རྫི་རྫི་ཕར་རྫི་ཡ་ཡོད་པ་ནང་བཞིན་ཅིག་ལས། ངེས་འབྱུང་གི་སྐྱེ་ཐུབ་ལྟ་དགོས། ད་དེ་སྐྱེ་དཀའ་ལས་ཁག་པོ་རེད། ངས་ད་ལྟ་ཞུ་བ་ནང་བཞིན་དེ་ཡིན་དུས་ག་ལ་སྐྱེ་ཡག་གི་ཐབས་ཤེས་ལ་ངས་བསམ་ན་མཆོག་ཏུ་གྱུར་པ་དེ་བླ་མ་དང་དཀོན་མཆོག་ལ་གསོལ་བ་བཏབ་པའི་མེད་འགྲོ་དྲན་གྱི་འདུག་དེ་སྤྱི་བཏང་རང་རང་སོ་སོ་གི་དེ་སྤྱོད་འཇུག་ཟེར་མཁན་དེ་ཚོ་ལྟ། ཁྲིད་ཡིག་དེ་ཚོ་ད་སྣང་གསུམ་ཟེར་མཁན་དེ་ཚོ་ལྟ། དེ་འདྲ་བྱས་ནས་ངེས་འབྱུང་སྐྱེ་ཡག་གི་ཐབས་ཤེས་བཏང་ན་ད་འགྲིག་གི་འདུག་དེ་ཡང་ཐོས་བསམ་གྱི་གོ་ཆོད་ཀྱི་རེད། ཡིན་ན་ཡང་གཙོ་བོ་བླ་མ་ལ་གསོལ་བ་བཏབ། དཀོན་མཆོག་ལ་གསོལ་བ་བཏབ། ང་ལ་ངེས་འབྱུང་སྐྱེ་བཅུག་རོགས་གྱིས། ང་ལ་ཁྱེད་རྣམ་པ་གིས་གཞན་ག་རེ་མ་བྱུང་ན་ངེས་འབྱུང་སྐྱེ་བཅུག་རོགས་གྱིས་ཟེར་དེ་འདྲའི་གི་དེ་ནས་གང་ཟག་གསོལ་བ་དང་སྨོན་ལམ་བཏབ་ན་ཞེ་དྲག་ཡག་པོ་ཞིག་དྲན་འདུག་དེ་ནས་ད་གཙོ་ད་ང་ཚོ་ཐེག་པ་ཆེན་པོ་གི་རིགས་དེ་ལ་ད་ཡོད་ཡོད་མེད་མེད་གནད་འགག་ཆོས་ཀྱི་རྩ་བ་འདྲ་པོ་དེ་དངོས་གནས་བྱས་ན་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། ཤེས་སོང་ང་། དེ་བྱང་ཆུབ་ཀྱི་སེམས་ཟེར་གྱི་དངོས་གནས་རྒྱ་ཆེན་པོ་ཞེ་དྲག་རེད། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་བཤད་ཡ་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་བཤད་ཡ་ཡོད་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་དང་དེ་སྒོམ་ཐུབ་མཁན་གྱི་ལུས་ཡིན། དེ་ད་ང་རང་ཚོའི་ད་མཐར་ཐུག་ས་དེ་རེད་དེ། དེ་ནས་ཐོག་མར་དེ་ལྟར་མ་བྱུང་ན་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་ངེས་པར་དུ་གང་ཟག་རྒྱུད་ལ་ཡང་སྐྱེ་ཐུབ་ཡ་ཞིག་དེ་ལ་ཡང་ད་འཇུག་པ་བྱང་ཆུབ་ཀྱི་སེམས་དང་སྨོན་པ་བྱང་ཆུབ་ཀྱི་སེམས་གཉིས་བཤད་ཡ་ཡོད། དེ་ནང་ནས་ད་འཇུག་པ་བྱང་ཆུབ་ཀྱི་སེམས་ཅིག་ཉི་མ་རེ་ཅིག་སྤྲང་པོ་རེ་དེ་འདྲ་ཅིག་ད་ཡང་སྒོར་མོ་རེ་རེ་གཉིས་རེ་སྤྲད་ཡ་དེ་འདྲ་ད་རེད་ཐུབ་ཀྱི་རེད། དེ་ཡིན་ན་ད་དེ་ཅིག་ཕྱིན་པ་དཀའ་ལས་ཁག་པོ་ཞིག་རེད། ང་ཚོ་ད་སོ་སོ་སྐྱེ་བོ་ཡིན་དུས། དེ་ཡིན་དུས་གང་ད་སྨོན་པ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་སྐྱེ་དགོས། ད་དེ་སྐྱེ་བར་བྱེད་པ་ལ་ང་རང་སོ་སོ་གི་བདག་དོན། ང་རང་ཚོ་གི་ག་རེ་ཟེར་བ་རེད། ད་ང་རང་གི་དོན་དག་སྒྲུབ་ཡ་བྱེད་པ་རེད་བ། ང་རང་རྩ་ཆེན་པོ་ཡིན། བདག་གཅེས་འཛིན། ང་རང་རྩ་ཆེན་པོ་ཡིན། ང་ཟེར་གྱི་དང་པོ་ཨ་རེ་ང་ཟེར་གྱི་ཡོད་བསམ། དེ་རྩ་ཆེན་པོ་ཡིན་བསམ་ནས་རང་དོན་ཁོ་ན་ཡིད་ལ་བྱེད་ཡ་དེ་ཡོད་ཚད་ཤུགས་ཀྱི་དེ་ལ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་འདི་ཡོང་གི་མ་རེད་གསུངས། ཧ་གོ་སོང་། མཁྱེན་སོང་། ངས་དེ་དུས་དུས་ཀྱི་མ་བཤད་ཀྱི་ཡོད། དེ་གལ་ཆེན་པོ་ཞེ་དྲག་རེད་གོ། སྨོན་ལམ་རྒྱག་དགོས་རེད། སྨོན་པ་སེམས་བསྐྱེད་བྱས་ནས། ད་དེའི་སྟེང་དེ་ལ་ད་ང་ཚོས་ད་དངོས་གནས་ནང་པ་སངས་རྒྱས་པའི་ཆགས་ཡག་གི་ག་རེ་ཟེར་དགོས། མཛུབ་གུ་བཙུགས་ས་འདྲ་པོ་དེ་དོན་དམ་བྱང་སེམས་དེ། དེ་ནི་ད་ལྟ་བ་དེ་རྒྱུད་ལ་སྐྱེ་དགོས་རེད། ལྟ་བ་ད་འཁོར་འདས་དབྱེར་མེད་ཡིན་ན་ཡང་རེད། ལྟ་བ་ཕྱག་རྒྱ་ཆེན་པོ་ཡིན་ན་ཡང་རེད། རྫོགས་པ་ཆེན་པོ་ཡིན་ན་རེད། ག་རེ་ཡིན་ན་ལྟ་བ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ལྟ་བ་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། འཛིན་པ་མ་ཞིག་པོ་ཆགས་དགོས་ཀྱི་རེད། ད་དེ་གོ་དཀའ་ལས་ཁག་ཅིག་རེད། ཉམས་མྱོང་ལ་ཏོག་ཙམ་མེད་པ་ཡིན་ན། གང་ཅི་འཛིན་པ་ཆགས་མི་ཆགས་ཟེར་ཡ་དེ། ད་འདི་རེད་འདུག་འདི་མ་རེད། ད་འདི་རང་རེད་བསམ་ནས་ཅིག་གཏད་སོ་ཟེར་ན་ག་རེ་ཟེར་དགོས་རེད། གཏད་སོ་ཟེར། གཏད་སོ་ཟེར་ན་ཆོག་གི་རེད། འདི་རེད་འདུག་ཟེར་ནས་མཛུབ་གུ་བཙུགས་ས་ཅིག་ཡོད་ཚད་ཞུ་གི་འདི་ལ། མཛུབ་གུ་བཙུགས་ས་ཅིག་ཡང་ཡོད། དེ་ལ་འཛིན་པ་ཞུགས་ནས་ད་ངས་སྒོམ་རྒྱག་གི་ཡོད། ད་ངས་ལྟ་བ་ཟེར་གྱི་འདི་འདི་རེད་ཟེར་ནས་མཛུབ་གུ་བཙུགས་ས་ཅིག་ཡོད་ཚད་ཞུ་གི་འདི་ལ། དེ་ནས་སྨྲ་བསམ་བརྗོད་མེད་ཆགས་ཀྱི་ཡོད་མ་རེད་ད། དེ་ནས་སྨྲ་བ་ཡོད་པ། བསམ་དུ་ཡོད་པ། བརྗོད་དུ་ཡོད་པ། འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་ཚད་ཞུ་གི་འདི་ལ། ལྟ་བ་དེ་གང་ཟག་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ན་ད་དེ་སྐྱེ་བར་བྱེད་པ་ལ་ད་དངོས་གནས་བྱས་ན་ད་ཐོས་བསམ་གྱི་སྒྲོ་འདོགས་གཅོད། དེ་འདི་འདྲ་བྱེད་དགོས་ཀྱི་རེད། དཔེ་ཆ་ལ་སོགས་པ་ད་དེ་ཚོ་ཡོངས་སུ་རྫོགས་པ་ཁྱེད་རྣམ་པ་ཁ་ཤས་ཀྱིས་གཟིགས་ཚར་ཏེ་ཡང་གང་ག་གི་ད་དེ་ཐོས་བསམ་རྐྱང་པ་གིས་གླགས་ཁེལ་གྱི་ཡོད་ས་མ་རེད། ལྟ་བ་རྟོགས་ཡ་དེ། དེ་ཡང་གཙོ་བོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གསོལ་བ་བཏབ་ནས། དེ་ནས་ཁྲིད་ཡིག་ཆེན་པོ་དེ་ཚོ་ལ་ཕར་ལྟ། དེ་ནས་ཞི་གནས། སེམས་དང་པོ་ཚུར་གནས་ཐུབ་ཡག་གི་དོན་དག་ལ་སེམས་འདི་ད་གནས། སེམས་འདི་ག་རེ་ཟེར་དགོས། གཡོག་སྐོར་ཟེར་དུས་ག་ལ་ད་པགས་རྫི་རྫི་ནང་བཞིན་རྫི་ཆོག་ད་ལྟ་སེམས་འདི་ང་རང་ཚོ་གི་སེམས་འདི་རྡོ་ནང་བཞིན། རྡོ། རྡོ། ཆུ་རྡོ། ཆུ་རྡོ་ནང་བཞིན་ཅིག་རྡོག་རྡོག་ཅིག་ག་རེ་ཟེར་དགོས་རེད། ཚུར་བཟོ་ཡ་རེ་མེད་དེ་གིན་ཅིག་ཡོད་རེད། དེ་ནང་བཞིན་མ་ཡིན་པ་པགས་རྫི་རྫི་ཕར་རྫི་ཡ་ཡོད་པ་ནང་བཞིན་ཅིག་ལས།